This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ཆེ་བའི་གསན་མཁན་རྣམ་པ། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོའི་སྐད་ཀྱི་ཐད་གཏོང་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། ང་གི་ཐོ་ཡིན། དེ་རིང་ནི་བོད་རྒྱལ་ལོ་2102། རབ་བྱུང་17པའི་ཤིང་སྦྲུལ་ལོའི་བོད་ཟླ་དང་པོའི་ཚེས་17དང་། སྤྱི་ལོ་2025ལོའི་ཟླ་3པའི་ཚེས་16། རེས་གཟའ་ཉི་མའི་ཉིན་གྱི་ལས་རིམ་ཁག་ངས་རྣམ་པ་ཚོར་འཚམས་འདྲི་དང་བཅས་ངོ་སྤྲོད་དང་གསར་འགྱུར་བཤད་རྒྱུ་ཡིན། རྒྱ་ཆེ་བའི་གསན་མཁན་རྣམ་པ། དེ་རིང་གི་ལས་རིམ་ཁག་གི་ཐོག་མར། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས། གདུལ་བྱ་རྣམས་ནས་སངས་རྒྱས་ཀྱི་བསྟན་པར་ཡིད་སྨོན་ཙམ་མིན་པར། ཉམས་ལེན་གནང་རྒྱུ་གལ་ཆེན་པོ་རེད་ཅེས་བཀའ་སྩལ་ཡོད་པའི་གནས་ཚུལ་དང་བཅས་དེ་རིང་གི་གསར་འགྱུར་ཁག་དང་། མཇུག་མཐར། ཨ་མེ་རི་ཁའི་མི་སུ་རི་མངའ་སྡེའི་གཞུང་གི་ཁྲིམས་ཁང་ཞིག་གིས། རྒྱ་ནག་གིས་ཏོག་དབྱིབས་ནད་ཡམས་འགོས་ཁྱབ་ཀྱི་ཐོག་མའི་དུས་སྐབས་སུ། དོན་དངོས་སྦ་གསང་དང་ཁ་རས་སོགས་སྲུང་སྐྱོབ་ཡོ་བྱད་བསྡུ་གསོག་བྱས་པའི་རྐྱེན་གྱིས། གནོད་འཚེ་ཚབས་ཆེན་ཐེབས་པར་འགན་ཡོད་པའི་སྐོར་བརྗོད་ནས། རྒྱ་ནག་གིས་མངའ་སྡེ་དེར་ཨ་སྒོར་ཐེར་འབུམ་24འི་གུན་གསབ་སྤྲོད་དགོས་པའི་ཐག་གཅོད་བྱས་ཡོད་པའི་གནས་ཚུལ་ཞིག་དང་བཅས་དེ་རིང་ང་ཚོའི་ལས་རིམ་ཁག་ལ་གསན་རོགས་གནང་། རྒྱ་ཆེ་བའི་གསན་མཁན་རྣམ་པ། ང་གི་ཐོ་ཡིན། གཞུག་དེ་རིང་གི་གསར་འགྱུར་ཁག་བཤད་རྒྱུ་ཡིན། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས། གདུལ་བྱ་རྣམས་ནས་སངས་རྒྱས་ཀྱི་བསྟན་པར་སྨོན་པ་ཙམ་མ་ཡིན་པར། ཉམས་ལེན་གནང་དགོས་རྒྱུ་དེ་གལ་ཆེན་པོ་རེད་ཅེས་བཀའ་སྩལ་ཡོད་པ་རེད། སྤྱི་ཟླ་3པའི་ཚེས་15རེས་གཟའ་སྤེན་པའི་ཉིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས། བཞུགས་སྒར་རྒྱལ་བའི་ཕོ་བྲང་དུ། དགེ་འདུན་པ་ཁྱོན་བསྡོམས་པའི་54ལ། དགེ་སློང་གི་སྡོམ་པ་སྩལ་གནང་མཛད་ཡོད་པ་དང་། སྐབས་དེར་མགོན་པོ་མཆོག་གིས། གདུལ་བྱ་རྣམས་ནས་སངས་རྒྱས་ཀྱི་བསྟན་པ་ལ་ཡིད་སྨོན་བྱེད་པ་ཙམ་མ་ཡིན་པར། དངོས་སུ་ཉམས་ལེན་གྱིས་སྡོམ་ཁྲིམས་གཙང་མ་སྲུང་དགོས་རྒྱུ་དེ་གལ་ཆེ་ཞིང་། ལུས་ལ་ཆས་གོས་བསྣམས་པ་ཙམ་མ་ཡིན་པར། སངས་རྒྱས་ཀྱི་བསྟན་པར་བསླབ་པ་སློབ་གཉེར་ལེགས་པར་གནང་སྟེ། དུས་རབས་དང་འཚམ་པའི་དགེ་འདུན་པ་ཞིག་གནང་དགོས་ཞེས་བཀའ་སྩལ་ཡོད་པའི་སྐོར། སྡོམ་པ་བཞེས་མཁན་འབྲས་སྤུངས་སྒོ་མང་གྲྭ་ཚང་ནས་ཡིན་པའི་ཞི་བ་ལྷ་རིན་པོ་ཆེས་འདི་གའི་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་ཡོད་པ་རེད། ཐུགས་མཉེས་པོ་ཞེ་པོ་གནང་སོང་། དེ་ནས་ཅེས་སྔོན་མ་གི་ལོ་རྒྱུས་ནས་དེ་ནས་མང་པོ་གསུངས་སོང་། སྔོན་བོད་ནས་སྐུ་མདུན་ཚོ་ཕེབས་ཡོང་དུས་ལྷ་ས་ནས་ཕྱི་ནང་ཀུན་ཕེབས་ཡོང་ར། དེ་ནས་རྟ་ཁྲིད་མཁན་དེ་པས་ད་ཆོས་ཞུ་གི་གཡས་གཡོན་དུ་བ་སླེབས་དུས་དེ་ནས་རྟ་ཁ་དེ་ཕར་ལོག་ནས་ནས་ཡང་བསྐྱར་ལྷ་ས་ཕར་ཅིག་གཟིགས་ནས་ད་དེ་ནས་བཟུང་སྟེ་ལྷ་ས་འདུག་མཐོང་མ་རེད་ཟེར་ནས། བྱས་ཙང་སྐུ་མདུན་ཕར་གཟིགས་པ་ཡིན་ཟེར། ད་དེ་ཡིན་ན་རྟེན་འབྲེལ་དང་རྟགས་དང་དེ་ཚོ་དཔེ་ཡག་པོ་གནང་རྒྱུ་ཡིན་ན་སྐུ་མདུན་མ་འོངས་པ་ཡང་ནི་བོད་ནས་ཕར་ཆིབས་བསྒྱུར་གནང་ཐུབ་ཡག་གི་ཡིན་འདི་མཚོན་དོན་འགྲོ། དེ་ཚོ་དཔེ་མ་སྲིད་སེམས་དེ་དགའ་པོ་བྱུང་སོང་། དེ་བྱས་ད་གང་ལྟར་དགེ་འདུན་གཙོ་བོ་དགེ་སློང་རེད། སངས་རྒྱས་ཀྱི་ཆོས་ཉམས་ལེན་བྱེད་མཁན་དེ་རབ་ཏུ་བྱུང་ཨ་ནི་ཅིག་དེའི་ནང་གི་བསྙེན་རྫོགས་ལ་དེ་དགེ་སློང་ད་མཐོ་ཤོས་ནི་རེད། ཨ་ནི་དགེ་སློང་གི་ཁྲིམས་253དེ་བསྲུང་བྱ་དེ་ཚོ་དེ་ཡག་པོ་ཤེས་པའི་ཐོག་ནས་གང་ཐུབ་ཐུབ་ཉམས་ལེན་བྱེད་དགོས། ད་དེ་འདྲའི་བཀའ་སློབ་དེ་གནང་སོང་། གཞན་ཡང་ཐེངས་འདིར་སྡོམ་པ་བཞེས་མཁན་གྱི་གྲས་སུ་ཡོད་པའི་བསྟན་འཛིན་ཚེ་དཔལ་ལགས་ཀྱིས། ཨ་ནི་ད་དེ་རིང་ང་ཚོ་དེ་ཡ་དགེ་འདུན་པ་54ཅིག་ནི་ད་དགེ་སློང་སྒྲུབ་པའི་གི་སྐལ་བཟང་གི་གོ་སྐབས་ཧ་ལས་པ་ཡག་པོ་ཞིག་བྱུང་ཡོད་རེད། ཨ་ནི་ད་སྐུ་མདུན་གྱིས་གསུང་ཡ་བྱས་པ་ཡིན་ན་ད་ང་ཚོ་དགེ་འདུན་པ་ཟེར་ཡ་དེ་ད་ལུས་ལ་ཆོས་གོས་དང་ན་བཟའ་མཆོད་པ་ཙམ་མ་ཡིན་པར་ཅིག་ཨ་ནི་ཅིག་ག་རེ་ཟེར་དགོས་རེད། ནམ་རྒྱུན་དུ་ནས་སྤྱོད་པ་ཡིན་ནའི་རེད། ནམ་རྒྱུན་དུ་ནས་དེ་ནས་སློབ་པ་སློབ་གཉེར་ཡིན་ནའི་རེད། གང་ཅིའི་ཐོག་ནས་ད་ཡག་པོ་གནང་དགོས་ཡ་དང་དེ་ནས་དུས་རབས་21པའི་ད་དགེ་འདུན་པ་ཅིག་བྱེད་དགོས་ཡ་གི་དེ་ནས་བཀའ་སློབ་རིམ་པ་ཕེབས་སོང་། ཨ་ནི་ད་ང་རང་གི་ཚོར་བ་རུ་ཞུས་པ་ཡིན་ན་ད་ད་རེས་དེ་འདྲའི་གི་དགེ་སློང་སྒྲུབ་པའི་གི་གོ་སྐབས་ཅིག་རག་པ་རེད། དེ་རིང་དང་དེ་རིང་མཚོན་པ་ཡིན་ན་ང་ཚོ་དགེ་འདུན་པ་24། དགེ་འདུན་པ་54སོང་བྱུང་ཡོད་རེད། ཨ་ནི་དེ་འདྲའི་གི་གོ་སྐབས་དེ་ད་ཏོག་ཙམ་ལས་སླ་པོ་རེད་བསམ་གི་མི་འདུག་ཨ་ནི་ལས་བཟང་པོའི་འབྲས་བུ་ཅིག་དང་ཨ་ནི་སོ་སོའི་བསོད་ནམས་ཅིག་ལ་ཡང་ངོས་འཛིན་ཞུ་གི་ཡོད། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་མདུན་ནས་དགེ་སློང་གི་སྡོམ་པ་ཐོབ་རྒྱུ་དེ་ནི་ཤིན་ཏུ་དཀའ་ནའང་། ཐེངས་འདིར་ང་ལ་དེ་ལྟ་བུའི་སྐལ་བཟང་གི་གོ་སྐབས་བྱུང་བ་ནི། ལས་བཟང་གི་འབྲས་བུ་སྨིན་པ་ཞིག་ལ་ངོས་འཛིན་གནང་གི་ཡོད་ཅེས་གསུངས་འདུག་ལ། སྤྱི་ལོ་2024ལོར་བོད་ནས་གསར་དུ་འབྱོར་བའི་འབྲས་སྤུངས་སྒོ་མང་གྲྭ་ཚང་ནས་ཡིན་པའི་དགེ་འདུན་པ་བསོད་ནམས་རྒྱལ་མཚན་ལགས་ཀྱིས། བོད་ནང་ལ་མཚོན་ན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་དང་གསུང་ཆོས་ཞུ་རྒྱུ་ཕར་ཞོག་ཐ་ན་མགོན་པོ་མཆོག་གི་སྐུ་པར་ཙམ་ཡང་འཇོག་རྒྱུའི་རང་དབང་མེད་པས། ཐེངས་འདིར་ཁོང་ལ་མགོན་པོ་མཆོག་གི་སྐུ་མདུན་ནས་དགེ་སློང་གི་སྡོམ་པ་བཞེས་རྒྱུའི་གོ་སྐབས་བྱུང་བ་འདི་ནི། རང་ཉིད་ནས་བསོད་ནམས་དང་སྐལ་བ་བཟང་བོ་ཞིག་ལ་ངོས་འཛིན་གནང་དགོས་ཅེས་འགྲེལ་བརྗོད་གནང་ཡོད་པ་དང་། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་བརྟན་ཅིང་། གཞིས་བྱེས་མཉམ་འཛོམས་ཀྱི་དུས་བཟང་ཤར་བའི་སྨོན་འདུན་ཞུ་ཞེས་གསུངས་པ་རེད། ལགས་སོ། ང་ནི་ཨ་མདོ་ཕ་ཡུལ་རྨ་ཆུ་གི་རེད། 2024་ལ་བོད་ནས་གསར་དུ་འབྱོར་རེད། དེ་ནས་ནི་ད་ལྟ་ནི་སྐུ་མདུན་གྱི་མདུན་ནས་ནི་དགེ་སློང་གི་སྡོམ་པ་བཞེས་ཐུབ་ནོ་དང་། དེ་ནས་ད་འདི་འདྲའི་གི་ནི་ཅིག་སྐལ་བ་ཡག་པོ་ཅིག་ད་ནི་བསོད་ནམས་ཆེན་པོ་རེད་བསམ་གི་ཡོད། ཡིན་ན་ཡང་ད་ལྟ་ནི་ད་ལྟ་གི་དུས་ཚོད་ཀྱི་གནས་སྟངས་འདི་འདྲ་ཅིག་ལ་ད་སྐུ་མདུན་ནི་མཇལ་ཡ་དང་གསུང་ཆོས་ཞུ་ཡ་ཕར་ཞོག་ཐ་ན་ཅིག་སྐུ་པར་ཉར་ཡག་གི་དེ་འདྲའི་གི་ནི་ཅིག་ཉར་ཐུབ་གི་མེད་པའི་དུས་ཚོད་རེ་སླེབས་ཡོད་རེད། དེ་འདྲའི་གི་གནས་སྟངས་ཅིག་ལ་ང་རང་ཚོ་ནི་ཕྱི་ལོགས་ཡོང་ཐུབ། དེ་རྗེས་ལ་ཁོང་སྐུ་མདུན་ནས་དགེ་སློང་གི་སྡོམ་པ་འདི་ཚོ་བཞེས་ཐུབ་པ་ད་དངོས་གནས་བསོད་ནམས་ཆེན་པོ་རེད་བསམ་གི་ཡོད། ད་གི་ཐོག་རྗེས་མ་མཐར་མཇུག་དེ་ལ་ཨ་ནི་ཁོང་རང་གི་སྐུ་ཚེ་ནི་ཞབས་པད་བརྟན་པ་དང་མཛད་པ་འཕྲིན་ལས་རྒྱས་པ་བོད་གཞིས་བྱེས་ལྷན་འཛོམས་ཡོང་བའི་ཨ་ནི་སྨོན་འདུན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་སྤྱི་ཟླ་3་པའི་ཚེས་11་ནས་དབུ་འཛུགས་ཀྱིས་ཉིན་གྲངས་བཞིའི་རིང་བསྒྲུབ་བྱ་ཁྱོན་བསྡོམས་པས་230་ཙམ་ཞིག་ལ་དགེ་ཚུལ་དང་དགེ་སློང་གི་སྡོམ་པ་སྩལ་གནང་མཛད་པ་རེད། རྒྱ་ནག་གིས་བོད་ཀྱི་མཚོ་སྔོན་ཞིང་ཆེན་གྱི་མངའ་ཁུལ་དུ་ཟངས་ཀྱི་གཏེར་ཁ་ཕོན་ཆེན་པོ་ཞིག་རྙེད་སོན་བྱུང་ཡོད་ལུགས་བཤད་ཡོད་པ་རེད། རྒྱ་ནག་གི་རང་བྱུང་ཐོན་རྫས་དང་ས་གཞི་བརྟག་དཔྱད་རིག་པའི་ལས་ཁུངས་ནས་གནས་ཚུལ་སྤེལ་བ་ཞིག་རྒྱ་ནག་གི་ཉིན་རེའི་གསར་ཤོག་ཅེས་པའི་ནང་དུ་ལུང་འདྲེན་བྱས་པ་ལྟར་ན། ལོ་འདིའི་སྤྱི་ཟླ་དང་པོའི་ནང་བོད་ཀྱི་མཚོ་སྔོན་ཞིང་ཆེན་ཁུལ་དུ་ཟངས་ཀྱི་གཏེར་ཁ་ཏོན་ས་ཡ་20་ཙམ་ཞིག་རྙེད་སོན་བྱུང་ཡོད་པ་དེ་ནི། རྒྱལ་རབས་ལོ་རྒྱུས་ནང་འདི་ལྟ་བུའི་ཟངས་ཀྱི་གཏེར་ཁ་ཕོན་ཆེན་པོ་ཞིག་རྙེད་སོན་བྱུང་བ་ཐོག་མ་དེ་ཆགས་ཀྱི་ཡོད་འདུག་ཅེས་བཀོད་ཡོད་པ་རེད། གནས་ཚུལ་ནང་ཟངས་ཀྱི་ཐོན་ཁུངས་དེ་བོད་ཀྱི་མཚོ་སྔོན་ཞིང་ཆེན་ཞེས་བཀོད་ཡོད་པ་ལས་ས་ཁུལ་གང་ཡིན་པ་གསལ་ཁ་བཏོན་མེད་པ་རེད། ཐེངས་འདིར་བོད་ཀྱི་མངའ་ཁུལ་དུ་འདི་ལྟ་བུའི་རང་བྱུང་གི་གཏེར་ཁ་ཆེན་པོ་ཞིག་ཐོན་པ་དེས། མ་འོངས་པར་རྒྱ་ནག་གིས་ཕྱི་ཕྱོགས་ནས་ཟངས་ཀྱི་རིགས་ནང་འདྲེན་མི་དགོས་པའི་ཁར། ཕྱི་ཚོང་གི་སྒོ་མོ་གསར་བ་ཞིག་ཕྱེ་རྒྱུའི་ཁེ་ཕན་ཡོད་པ་དང་། དེ་ལས་ལྡོག་སྟེ་ད་ལྟའི་ཆར་རྒྱལ་སྤྱིའི་ནང་ཟངས་ཀྱི་ཚོང་འབྲེལ་འགྲོ་རྒྱུག་ཆེ་ཤོས་ཀྱི་གྲས་ཅི་ལི་རྒྱལ་ཁབ་ཀྱི་ཐོན་རྫས་དང་ཕྱིར་ཚོང་གི་ལས་དོན་ལ་དོ་ཕོག་འགྲོ་རྒྱུའི་ཉེན་ཁ་ཡོད་པའི་སྐོར་དཔྱད་ཞིབ་པས་ངོས་འཛིན་བྱེད་ཀྱི་ཡོད་པ་རེད། གནས་ཚུལ་ནང་དུ། ཅི་ལི་རྒྱལ་ཁབ་ནང་ཟངས་ཀྱི་གཏེར་རྫས་ཀྱི་ཐོན་ཁུངས་ནས་ཨ་སྒོར་ཐེར་འབུམ་མང་པོའི་བཟོ་སྐྲུན་ལས་གཞི་ཧ་ཅང་གཞི་རྒྱ་ཆེན་པོ་ཞིག་ཡོད་པ་དེ་དག་གི་ཚོང་ལ་དོ་ཕོག་ཐེབས་རྒྱུ་ཡིན་པ་མ་ཟད། ཕྱིར་ཚོང་དང་གཏེར་ཁ་སྔོག་འདོན་བྱེད་ཡུལ་གྱི་བཟོ་གྲྭ་ཁག་གི་ལས་མི་ཚོ་ལས་མེད་ཆགས་རྒྱུ་སོགས་གང་ཅིའི་ཐད་ནས་ཅི་ལི་རྒྱལ་ཁབ་ཀྱི་ཡོང་འབབ་ལ་དཀའ་ངལ་འཕྲད་རྒྱུའི་ཉེན་ཁ་ཡོད་ལུགས་བཤད་ཡོད་པ་རེད། ཡང་གོང་ཞུས་གནས་ཚུལ་ནང་དུ་མུ་མཐུད་དུ་སྤེལ་དོན། རྒྱ་ནག་ཏུ་འདི་ལྟ་བུའི་ཟངས་ཀྱི་ཐོན་ཁུངས་ཕོན་ཆེ་རུ་འགྲོ་བཞིན་པ་དེས། རྒྱ་ནག་ཙམ་མ་ཡིན་པར་ཕྱི་ཕྱོགས་ལའང་རང་བཞིན་གྱིས་འགྱུར་བ་ཐེབས་རྒྱུ་ཡིན་པ་དང་། ཟངས་ཀྱི་རིགས་ནི་གློག་ཀླད་དང་གློག་གི་འཕྲུལ་རིག་ལག་ཐོགས་ཁ་པར་གྱི་རྒྱུ་ཆ། ནུས་ཤུགས་ཀྱི་ཐོན་རྫས་བཟོ་སྐྲུན་ལས་གཞི་སོགས་མང་བོ་ཞིག་ལ་ཕན་ཐོགས་ཡོད་པ་ཞིག་ཡིན་པས། ཐོན་ཁུངས་མང་དུ་འགྲོ་བཞིན་པ་དེས་ཁྲོམ་རའི་ནང་དུའང་རང་བཞིན་གྱིས་ཁེ་ཕན་ཞིག་ཆགས་ཡོད་པ་དང་། འཛམ་གླིང་གི་དངུལ་ཁང་ཆེན་པོ་དང་རྒྱལ་སྤྱིའི་ཟངས་ཀྱི་མཐུན་ཚོགས་བཅས་ནས་གནད་དོན་དེའི་ཐད་ལ་དོ་སྣང་དང་ཉམས་ཞིབ་གནང་བཞིན་ཡོད་པ་རེད། ཨ་མེ་རི་ཀའི་ནིའུ་ཡོག་གི་གྲོང་ཁྱེར་དུ་ཆོ་འཕྲུལ་སྨོན་ལམ་ཆེན་མོ་ཉིན་གྲངས་གསུམ་རིང་འཚོགས་བཞིན་ཡོད་པའི་སྐོར། ང་ཚོའི་གསར་འགོད་པ་ཇོ་ལེབ་ཆོས་འཕེལ་གྱིས་ས་གནས་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས་གནང་། ཨ་མེ་རི་ཀའི་ནིའུ་ཡོག་གྲོང་ཁྱེར་དུ་ཆོ་འཕྲུལ་སྨོན་ལམ་ཉིན་གྲངས་གསུམ་རིང་འཚོགས་ཡོད་པའི་སྐོར་གྱི་གནས་ཚུལ་ཞིག་ཡོད། ཨ་རིའི་ཆོ་འཕྲུལ་སྨོན་ལམ་ཆེན་མོ་ཚོགས་པས་གོ་སྒྲིག་བྱས་ཏེ། བོད་ཟླ་དང་པོའི་ཚེས་14་ནས་16་བར་ཉིན་གྲངས་གསུམ་གྱི་རིང་དུ། ཨ་རིའི་ནིའུ་ཡོག་གྲོང་ཁྱེར་དུ་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པའི་ཕུན་ཚོགས་སྡེ་བཞིའི་ཚོགས་ཁང་དུ། ཆོ་འཕྲུལ་སྨོན་ལམ་ཆེན་མོ་འཚོགས་བཞིན་ཡོད་པ་དང་། ཐེངས་འདིའི་ཆོ་འཕྲུལ་སྨོན་ལམ་ཆེན་མོའི་ཚོགས་མགོན་དུ། སྐྱབས་རྗེ་བྱང་རྩེ་ཆོས་རྗེ་སྒོ་སོག་རིན་པོ་ཆེ་མཆོག་དང་། སྐྱབས་རྗེ་ཤར་པ་ཆོས་རྗེ། རྗེ་བཙུན་ངག་དབང་འབྱོར་ལྡན་དཔལ་བཟང་པོ་རྣམ་གཉིས་དང་། དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་སྐུ་ངོ། དྲུང་ཆེ་བློ་བཟང་སྦྱིན་པ་ལགས་དབུས། བླ་སྤྲུལ་དང་མཛད་གཙོ་རྣམ་པས་སྤོས་སྣེས་སྔོན་བསུ་བྱས་ཏེ། རྒྱལ་བའི་སྐུ་པར་མཐོང་གྲོལ་རིན་པོ་ཆེ་བཞུགས་ཁྲིར་གདན་འདྲེན་ཞུས་ཤིང་། མཎྜལ་སྐུ་གསུང་ཐུགས་རྟེན་འདེགས་འབུལ་ཞུས་ཏེ། ཆོ་འཕྲུལ་སྨོན་ལམ་ཚོགས་འགོ་ཚུགས་ཤིང་། སྨོན་ལམ་གྱི་ཞོགས་ཀར་ཤར་བྱང་ཆོས་རྗེ་རྣམ་གཉིས་ནས་སྐྱེས་རབས་ཀྱི་གསུང་ཆོས་གནང་སོང་། གདུང་བ་འདར། བདག་གི་སྡུག་བསྔལ་ཆེན་པོས་ཀྱང་། སྙིང་རྗེའི་བདག་ཉིད་བསྟེན་པ་ཟེར། བདག་གི་སྡུག་བསྔལ་ཆེན་པོ་ག་ཚོད་ཡིན་ནའི་སྙིང་རྗེའི་དབང་གིས་ག་ཚོད་སྡུག་བསྔལ་བཟོས་ནས་སྡུག་བསྔལ་ཡོང་གི་མེད་ཡིན་པ་རེད། གཞན་གྱི་སྡུག་བསྔལ་ཆུང་ངུས་ཀྱང་། འདར་བར་གྱུར་པ་དེ་རྨད་དོ། འདར་བར་གྱུར་པ་དེ་རྨད་དོ། འོ་དེ་རེད། ད་དེ་ནས་བྱང་ཆུབ་སེམས་དཔའ་སྟབས་ཀྱིས་རིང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 ་སྐད་དུ། ད་བྱང་ཆུབ་སེམས་དཔའ་སྟབས་ཀྱིས་རིང་རིང་སྐད་དུ། སྨྲ་བའི་ཚིག་རང་བཞིན་ཁྱད་པར་ཅན་གསལ་བར་སྟོན་པ། ད་གང་ཅི་སློབ་མ་དེ་ལ་དེ་འདྲས་བྱས་ཡོད་པའི་ཁྱད་པར་ཅན་གསལ་བར་སྟོན་པ། སྙིང་རྗེའི་དབང་གིས་ཚིག་འབྲུ་གསལ་བར། དེ་བཞིན་དུ་ཉིན་རྒྱབ་དགའ་ལྡན་ཁྲི་ཐོག་ཁང་གི་ངེས་སྟོན་པ། སྒོ་མང་མཁན་ཟུར་བློ་བཟང་རྒྱལ་མཚན་རིན་པོ་ཆེ་མཆོག་ནས་ རྒྱལ་བའི་བཀའ་དྲིན་རྗེས་དྲན་དང་འབྲེལ་བའི་གསུང་བཤད་གནང་སོང་། འདི་གི་ད་ང་ཚོ་ག་རེ་ཧ་གོ་དགོས་ཡ་རེད་ཟེར་ལབ་ཡིན་པས་ན། ད་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14་པ་འདི་གི་ང་ཚོ་བོད་པ་སྤྱི་ཙམ་མ་ཡིན་པ། ཨ་ནི་འཛམ་བུ་གླིང་གི་ཅིག་དོན་གཉེར་ཅན། ཅིག་ཞི་བདེ་དོན་གཉེར་ཅན། ནང་ཆོས་དོན་གཉེར་ཅན། འདི་གི་དེ་ལ་དམིགས་ནས་ཨ་ནི་གསུང་གི་མཛད་པ་མཐའ་ཡས་པ་ཅིག་ཨ་ནི་མཛད་ཡོད་པ་འདི་ད་ང་ཚོས་ཨ་ནི་མཁྱེན་དགོས་ཡ་འདྲ་ཞིག་འོ་ད་ནང་བཞིན་ད་ཡང་སངས་རྒྱས་ཀྱི་བསྟན་པ་ལ་བྱ་བ་མཛད་ཡ་གི་ད་མཛད་ཆེན་གཙོ་བོ་ཅིག་ཨ་ནི་ང་ཚོ་བསླབ་པ་གསུམ་གྱི་ནང་ནས་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་འདི་ལ་ཐུག་གི་ཡོད་རེད། བྱས་ཙང་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པའི་ཨ་ནི་གཞི་རྩ་འདྲ་བོ་འདི་ད་ང་ཚོ་ཨ་ནི་དགེ་འདུན་པ་ལ་རག་ལས་ཀྱི་ཡོད་སོང་ཙང་སྐྱབས་མགོན་རིན་པོ་ཆེ་ཨ་ནི་ད་ལྟའི། ཆོ་འཕྲུལ་སྨོན་ལམ་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་འཇམ་དཔལ་རྒྱ་མཚོ་ལགས་ཀྱིས་ད་ལོ་གོ་སྟོན་དང་འབྲེལ་ནས་ཨ་རིའི་ནང་གི་མངའ་སྡེ་ཁག་གསུམ་གྱི་ནང་དུ་སྨོན་ལམ་འཚོགས་རྒྱུ་ཡིན་པའི་སྐོར་གྱི་འགྲེལ་བརྗོད་གནང་སོང་། དེ་རིང་ད་ང་ཚོ་ཆོ་འཕྲུལ་ཟླ་བའི་བོད་ཟླ་དང་པོའི་ཚེས་པ་15་རེད། དེ་འདྲ་སོང་ཙང་ཨ་ནི་ང་ཚོ་ད་ཉ་ཉིན་ནས་བྱས་ནས་རྒྱལ་བ་རིན་པོ་ཆེ་བོད་ལུགས་ཀྱི་དགུང་ལོ་90་གི་གོ་སྟོན་དང་ཕྱི་ལུགས་ཀྱི་དགུང་ལོ་90་གི་གོ་སྟོན་དང་འབྲེལ་ནས་ནི་ཆོ་འཕྲུལ་སྨོན་ལམ་ཆེན་མོ་ས་གནས་མངའ་སྡེ་ཁག་གསུམ་ལ་ཚོགས་ཀྱི་ཡིན་ཟེར་ནས་གསལ་བསྒྲགས་ཞུས་པ་ནང་བཞིན་ད་ལོ་ད་རྒྱ་གར་ནས་ཚུར་ཤར་བྱང་གི་ཆོས་རྗེ་རྣམ་པ་གཉིས་གཙོས་པའི་གི་ཨ་ནི་དགའ་ལྡན་ཁྲི་གདུགས་ཁང་གི་ངེས་སྟོན་པ་རེད། ད་ག་ནང་བཞིན་དགའ་ལྡན་ཕོ་བྲང་གི་སྐུ་ཚབ་སྐུ་ངོ་བློ་སྦྱིན་པ་ལགས་གཙོས་པའི་རྒྱ་གར་ནས་ཚུར་ད་གནད་ཡོད་མང་པོ་ཅིག་ཕེབས་བྱས་ཨ་ནི་ས་གནས་འདི་ལ་ད་ཁ་སང་ཉི་མ་དང་པོ་བྱས་དེ་རིང་གཉིས་པ་དངོས་གཞི་ད་ཚེས་པ་15་ཏག་ཏག་འཁེལ་གྱི་འདུག་ཨ་ནི་སང་ཉིན་ཚེས་པ་ད་སྨོན་ལམ་ཉི་མ་མཐའ་མ་བྱས་ནས་རྒྱལ་བ་བྱམས་པ་གདན་འདྲེན་ཞུ་ཡ་རེད། འོ་དེ་འདྲ་བྱས་ནས་གང་ལྟར་ད་ང་ཚོ་ཉི་མ་གསུམ་མ་གཏོགས་མེད་པ་ཡིན་ན་ཡང་སྨོན་ལམ་གྱི་བྱེད་སྒོ་རྣམ་གསུམ་ད་15་མཆོད་པ་ཡིན་ན་རེད། ཨ་ནི་ད་ནང་བཞིན་གྱི་ང་ཚོ་ད་ཅིག་བྱམས་པ་གདན་འདྲེན་ཞུ་ཡ་ལ་སོགས་པའི་ད་ཅིག་བོད་ཀྱི་སྲོལ་རྒྱུན་གྱི་ལོ་600་ཡས་མས་ཟེར་ད་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་ཟེར་ཡ་འདི་གི་ད་ཅིག་མཛད་རིམ་ཆ་ཚང་བ་འདྲ་བོ་ཅིག་དུས་ཚོད་ཐུང་ཐུང་ཅིག་ནང་ལ་ཆ་ཚང་འགྲོ་གི་ཡོད་རེད། ཐེངས་འདིའི་ཆོ་འཕྲུལ་སྨོན་ལམ་འདིའི་ཐོག་དགའ་ལྡན་ཕོ་བྲང་གི་དྲུང་ཆེ་སྐུ་ངོ་བློ་བཟང་སྦྱིན་པ་མཆོག་ནས་རྒྱལ་བའི་བཀའ་དྲིན་རྗེས་དྲན་དང་འབྲེལ་བའི་གསུང་བཤད་གནང་ཞིང་། ཤར་བྱང་ཆོས་རྗེ་རྣམ་གཉིས་ནས་མི་མང་ལ་སྤྱན་རས་གཟིགས་ཕྱག་བཞི་པའི་རྗེས་གནང་དང་། རྗེ་བཙུན་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཚེ་དབང་ཟབ་མོ་བཅས་སྩལ་གནང་ཞིང་། ཆོ་འཕྲུལ་སྨོན་ལམ་གྱི་ཉིན་མཐའ་མའི་ཉིན། བྱམས་པ་གདན་བཞི་དང་15འི་མཆོད་པ་བཅས་མཇལ་ཁ་གནང་བ་དང་། དེ་བཞིན་དུ་ཨ་མི་རི་ཀའི་མངའ་སྡེ་མེ་ནེ་སོ་ཊ་དང་། ཁ་ལི་ཧྥོ་ནི་ཡ་བཅས་སུ་ཡང་ཆོ་འཕྲུལ་སྨོན་ལམ་དུ་འཚོགས་རྒྱུ་ཡིན་པ་རེད་འདུག་ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ཡིན། རྒྱ་ཆེ་བའི་གསན་མཁན་རྣམ་པ། ད་ལྟ་ཁྱེད་ཚོས་གསན་བཞིན་པ་འདི་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། ང་གི་ཐོ་ཡིན། གཞུག་ནས་མུ་མཐུད་དུ་དེ་རིང་གི་གསར་འགྱུར་ཁག་བཤད་རྒྱུ་ཡིན། ཨ་མེ་རི་ཀའི་ཨ་རི་ཛོ་ནའི་མངའ་སྡེ་ནས་ཡིན་པའི་གྲོས་ཚོགས་འཐུས་མི་ཞིག་གིས་ངོ་དེབ་ཀྱི་སྦྱིན་བདག་མར་ཁི་ཛོ་ཀི་བར་གི་ཡིས་རྒྱ་ནག་དང་འབྲེལ་བའི་བར་ལ་དོགས་པ་བྱེད་ཀྱི་ཡོད་པ་རེད། ཨ་རི་ཛོ་ནའི་སྤྱི་མཐུན་ཚོགས་པའི་འཐུས་མི་ཨ་བྷར་ཧམ་ལགས་ཀྱིས་རེས་གཟའ་པ་སངས་ཉིན་མེ་ཊ་འཕྲུལ་རིག་བཟོ་ཚོང་ཁང་གི་སྦྱིན་བདག་དང་འཛིན་སྐྱོང་འགན་འཛིན་མར་ཁི་ཛོ་ཀི་བར་ལ་ཡི་གེ་ཞིག་བཏང་ནས། ལས་ཁུངས་དེས་རྒྱ་ནག་དམར་ཤོག་ཚོགས་པའི་གསར་འགྱུར་གྱི་ནང་དོན་དང་མཐུན་མིན་ལ་བརྟག་དཔྱད་བྱ་རྒྱུར་ངོས་ལེན་བྱས་ཏེ། རྒྱ་ནག་གི་ཁྲོམ་རར་འཛུལ་ཐབས་ཀྱི་དམིགས་འདུན་ཡོད་པའི་སྐོར་ལ་དྲི་བ་བཏོན་ཡོད་པ་རེད། གཟའ་འཁོར་འདིའི་འགོ་སྟོད་དུ་ཝ་ཤིན་ཏོན་ཚགས་ཤོག་ཏུ་གནས་ཚུལ་ཞིག་སྤེལ་བའི་ནང་དུ། མེ་ཊ་ཞེས་དྲ་རྒྱའི་བཟོ་ཚོང་ཁང་གི་གོ་ལའི་སྤྱི་ཁྱབ་ལྟ་རྟོག་པ་ཟུར་པ། སི་ར་ཝན་ཝེ་ལམ་ལགས་ཀྱིས་ཨ་མེ་རི་ཁའི་འབྲེལ་ཡོད་ལས་ཁུངས་ལ་ཕྱག་གཏུག་གི་ཡི་གེ་ཞིག་ཕུལ་བའི་ནང་དུ། མེ་ཊ་ཞེས་པའི་སྤྱི་ཚོགས་གསར་ལམ་གྱིས་ཕྱི་ལོ་2015་ལོར་རྒྱ་ནག་ནང་རྒྱ་ནག་གཞུང་གིས་ངོ་དེབ་ལ་ཞིབ་བཤེར་བརྒྱུད་ཟིན་པའི་པར་གཞི་ཞིག་བཟོས་ཡོད་འདུག་ལ། དེར་གཙོ་སྒྲིག་པས་སྤྱི་ཚོགས་འཁྱོམ་པའི་སྐབས་སུ་ནང་དོན་ནག་བསུབ་བཏང་ཆོག་པ་མ་ཟད། དྲ་རྒྱ་སྒོ་བརྒྱབ་ཆོག་པའི་གཏན་འཁེལ་བྱས་ཡོད་ལུགས་འགྲེལ་བརྗོད་བྱས་ཡོད་པ་རེད། མེ་ཊ་ཞེས་པའི་ཐད་ཀར་ལན་འདེབས་བྱས་མེད་ནའང་། ལས་ཁུངས་དེའི་མགྲིན་ཚབ་པ་ཨན་ཌྲེ་སི་ཊོན་ཟེར་བས། ང་ཚོས་རྒྱ་ནག་ཏུ་ལས་དོན་སྤེལ་རྒྱུའི་འདུན་པ་ཡོད་མོད། དེ་ནི་གསང་བ་གང་ཡང་མིན་ལུགས་ཀྱི་གནས་ཚུལ་བཀོད་ཡོད་པ་རེད། གནས་ཚུལ་ནང་དུ། འབྲེལ་ཡོད་ཡིག་ཆ་སོགས་ལས་ཤེས་རྟོགས་བྱུང་བར་གཞིགས་ན། མེ་ཊ་ཞེས་པའི་འགོ་ཁྲིད་ལ་རྒྱ་ནག་གིས་གནོན་ཤུགས་སྤྲད་དེ། ཨ་མེ་རི་ཁར་ཡོད་པའི་རྒྱ་ནག་དང་ལྟ་སྤྱོད་མི་མཐུན་པའི་མི་སྣ་དག་གི་ངོ་དེབ་སྒོ་རྒྱག་བཞིན་ཡོད་པ་ཞིག་ཡིན་པའི་སྐོར་གྱི་གནས་ཚུལ་སྤེལ་ཡོད་པ་རེད། འཇར་མན་གྱི་གསང་བའི་ལས་ཁུངས་ཤིག་གིས་ཏོག་དབྱིབས་ནད་ཡམས་དེ་ཐོག་མར་རྒྱ་ནག་གི་ཝུ་ཧན་རྟོག་དཔྱོད་ཁང་ནས་ཡིན་པའི་ཚོད་དཔག་བྱས་ཡོད་པ་རེད། འཇར་མན་གྱི་གསར་འགྱུར་ལས་ཁུངས་ནས་གནས་ཚུལ་བཀོད་དོན། འཇར་མན་གྱི་BND་ཞེས་པའི་གསང་བའི་ལས་དོན་ཚན་པས་དེ་སྔ་ཕྱི་ལོ་2020་ལོར་ཞིབ་འཇུག་བྱས་པ་བརྒྱུད་ནས་སྙན་ཐོ་ཞིག་ཕྱིར་བསྒྲགས་བྱས་མེད་ཀྱང་། དེའི་ནང་དུ། ཏོག་དབྱིབས་རིམས་ནད་དེ་ནི་ཐོག་མར་རྒྱ་ནག་གི་ཝུ་ཧན་བརྟག་དཔྱད་ཁང་ནས་ ནད་དང་སྨན་བཅོས་རིགས་ཚོད་ལྟ་བྱས་པའི་སྐབས་སུ། བརྒྱ་ཆའི་80ནས་90བར་ཁ་ཤོར་བའི་དོན་རྐྱེན་ནས་བྱུང་བ་ཞིག་ཡིན་པའི་སྐོར་བཀོད་འདུག་ལ། དེ་སྔ་ཕྱི་ལོ་2020ལོར་ཐོག་མར་ཏོག་དབྱིབས་རིམས་ནད་དེ་ཁྱབ་གདལ་བྱུང་བའི་སྐབས་སུ་རྒྱལ་སྤྱིའི་ཁྱོན་ཡོངས་ནས་ནད་ཡམས་དེ་ནི་རྒྱ་ནག་གི་ཝུ་ཧན་ཚན་རིག་བརྟག་དཔྱད་ཁང་ནས་ཁྱབ་པ་ཞིག་ཡིན་པའི་སྐོར་ཉེས་འཛུགས་བྱས་ཡོད་ནའང་། རྒྱ་ནག་གིས་ཁས་ལེན་རྩ་བ་ནས་བྱས་མེད་པའི་ཁར། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ནས་ཀྱང་སྔ་རྗེས་སུ་ཝུ་ཧན་བརྟག་དཔྱད་ཁང་ལ་ཞིབ་འཇུག་བྱས་ཡོད་ཀྱང་། སྐྱོན་འཛུགས་བྱས་པ་ལྟར་ཕལ་ཆེར་ཡིན་བཟོ་མི་འདུག་ཅེས་མཇུག་བསྡོམས་བརྒྱབ་ཡོད་པ་རེད། ཡིན་ནའང་ད་ལྟ་འཇར་མན་གྱི་གསར་འགྱུར་ལས་ཁུངས་ནས་སླར་ཡང་གསང་བའི་ལས་དོན་ཚན་པས་སྙན་ཐོ་དེའི་སྐོར་ཕྱིར་བསྒྲགས་བྱས་པ་དེར། རྒྱ་ནག་གི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་མོ་ནིང་ཟེར་བས། ཏོག་དབྱིབས་ནད་ཡམས་དེ་གང་ནས་ཡོང་བ་ཞིག་མིན། ཚན་རིག་པས་བརྟག་དཔྱད་བྱེད་དགོས་པའི་གནད་དོན་ཞིག་རེད་ལ། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་ཝུ་ཧན་ནས་མིན་ལུགས་གསུངས་ཡོད་པ་རེད། དེ་བས་ཏོག་དབྱིབས་ཀྱི་གནད་དོན་དེ་ཆབ་སྲིད་ཀྱི་དགོས་མཁོ་དང་བསྟུན་ནས་གནད་དོན་ཆེན་པོ་བཟོ་རྩིས་བྱས་པ་དེར་ང་ཚོས་ངོས་ལེན་རྩ་བ་ནས་མེད་ཅེས་ལན་འདེབས་བྱས་ཡོད་པ་རེད། དེ་རིང་གི་རང་དབང་གི་གླེང་སྟེགས་ཞེས་པའི་ལེ་ཚན་ནང་དུ། མི་སེར་མངའ་སྡེའི་གཞུང་གི་ཁྲིམས་དཔོན་ཞིག་གིས། རྒྱ་ནག་གཞུང་གིས་ཏོག་དབྱིབས་ནད་ཡམས་འགོས་ཁྱབ་ཀྱི་ཐོག་མའི་དུས་སྐབས་སུ། དོན་དངོས་སྦ་གསང་དང་ཁ་རས་སོགས་སྲུང་སྐྱོབ་ཡོ་ཆས་བསྡུ་གསོག་བྱས་པའི་རྐྱེན་གྱིས། གནོད་ཚབས་ཐེབས་པར་འགན་འཁུར་དགོས་པའི་སྐོར་བརྗོད་ནས། རྒྱ་ནག་གིས་མངའ་སྡེ་དེར་ཨ་སྒོར་ཐེར་འབུམ་24ལྷག་གི་གུན་གསབ་སྤྲོད་དགོས་པའི་ཁྲིམས་ཐག་བཅད་ཡོད་ཀྱང་། རྒྱ་ནག་གཞུང་གིས་དེར་ངོས་ལེན་བྱས་མེད་པ་སོགས་ཀྱི་ཐད། ལྕགས་མོ་མཚོས་གནས་ཚུལ་ཕྱོགས་བསྡུས་བྱས་པ་ཞིག་ལ་གསན་རོགས་གནང་། གསན་མཁན་རྣམ་པ་བདེ་མོ་ཡིན་ན། ང་རང་དབང་གི་གླེང་སྟེགས་ཀྱི་ལེ་ཚན་གཙོ་སྐྱོང་པ་ལྕགས་མོ་མཚོ་ཡིན། འཛམ་གླིང་ནང་ཏོག་དབྱིབས་ནད་ཡམས་བྱུང་ནས་ལོ་ངོ་ཧྲིལ་བོ་5འཁོར་བའི་དུས་དྲན་དང་བསྟུན། ཨ་མི་རི་ཀའི་སྤྱི་དབུས་མི་ཟོ་རིའི་མངའ་སྡེའི་མནའ་འབྲེལ་ཁྲིམས་དཔོན་སི་ཏྲེ་ཧྥིན་ལོན་བོ་ནས་ཕྱི་ཟླ་3པའི་ཚེས་7ཉིན་མི་ཟོ་རིའི་མངའ་སྡེའི་གཏུག་བཤེར་གྱོད་དོན་དེར་ཐག་གཅོད་བྱས་པ་དང་། གྱོད་དོན་དེ་ད་ལོའི་ཕྱི་ཟླ་དང་པོའི་ཚེས་27ཉིན་ཨ་མི་རི་ཀའི་མི་ཟོ་རིའི་མངའ་སྡེའི་ཤར་ཁུལ་གྱི་མནའ་འབྲེལ་ཁྲིམས་ཁང་གིས་ཁྲིམས་སའི་འདྲི་གཅོད་བྱས་ཡོད་པ་རེད། ཁྲིམས་དཔོན་སི་ཏྲེ་ཧྥིན་ལན་བོ་ནས་སྤེལ་བའི་བཅད་ཁྲའི་ནང་། ཁྲིམས་ཁང་གིས་མི་ཟོ་རིའི་མངའ་སྡེས་མཁོ་སྤྲོད་བྱས་པའི་བདེན་དཔང་ཁག་ལ་མོས་མཐུན་ཡོད་པ་དང་། གྱོད་ཡ་སོ་སོས་གྱོད་གཏུག་བྱེད་མཁན་གྱི་ཡི་གེའི་ནང་བཀོད་པའི་ཉེས་པ་བཞི་གི་ཐོག་མི་ཟོ་རིའི་མངའ་སྡེའི་ཞུ་གཏུག་ལ་འགན་འཁྲི་ཡོད་པའི་ཁྲིམས་ཁང་ནས་མཐའ་མཇུག་རྒྱ་ནག་གཞུང་གིས་མི་ཟོ་རིའི་མངའ་སྡེ་ལ་ཨ་སྒོར་ཐེར་འབུམ་24ར་ཚེག་48ལྷག་གི་གུན་གསབ་སྤྲོད་དགོས་པ་དང་། ད་རུང་བཅད་ཁྲའི་རྗེས་སུ་དངུལ་འབོར་དེའི་ཐོག་སྐྱེད་ཀ་ཡང་སྣོན་དགོས་པ་བརྗོད་འདུག། གོང་ཞུས་ཁྲིམས་དཔོན་ནས་རྒྱ་ནག་དང་འབྲེལ་ཡོད་སྡེ་ཁག་ནས་ཏོག་དབྱིབས་ནད་ཡམས་ཐོག་མའི་ཁྱབ་གདལ་སྐབས་སུ་ནད་ཡམས་དེར་རྒྱུས་ལོན་གྱི་དོན་དངོས་སྦས་གསང་བྱས་པ་མ་ཟད། སྐབས་དེ་དང་བསྟུན་ནས་ཁ་རས་སོགས་སྲུང་སྐྱོབ་ཡོ་ཆས་བསྡུ་གསོག་བྱས་པའི་ཐད་གཡོལ་ཐབས་བྲལ་བའི་འགན་འཁྲི་ཡོད་པ་བརྗོད་འདུག། དེ་བཞིན་གཏུག་བཤེར་གྱོད་དོན་དེའི་ནང་གྱོད་ཡ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་རྒྱ་ནག་དམར་ཤོག་ཚོགས་པ། རྒྱ་ནག་རྒྱལ་ཁབ་ཀྱི་འཕྲོད་བསྟེན་བདེ་ཐང་ལས་ཁུངས། རྒྱ་ནག་མི་དམངས་རྒྱལ་ཁབ་ཛ་དྲག་གདོང་ལེན་དོ་དམ་ལྷན་ཁང་། རྒྱ་ནག་མི་དམངས་དམངས་སྲིད་ལྷན་ཁང་། ཧུའུ་པེ་ཞིང་ཆེན་མི་དམངས་སྲིད་གཞུང་། ཝུ་ཧན་གྲོང་ཁྱེར་མི་དམངས་སྲིད་གཞུང་། ཝུ་ཧན་རིམས་ནད་ཞིབ་འཇུག་ལས་ཁུངས་དང་རྒྱ་ནག་ཚན་རིག་ཁང་བཅས་ཐེ་ཡོད་པ་རེད། དེ་བཞིན་མི་ཟོ་རིའི་མངའ་སྡེའི་ཁྲིམས་དོན་ལས་ཁུངས་ཀྱི་ཁྲིམས་དཔོན་ཆེན་མོ་ཨན་ཌྲུ་རོ་སྦེ་ལི་ནས། འདི་ནི་ཨ་རིས་རྒྱ་ནག་ལ་ཏོག་དབྱིབས་ནད་ཡམས་ཐད་འགན་འཁྲི་འདྲི་རྩད་རྗེས་འདེད་ཐད་ཀྱི་རྒྱལ་ཁའི་མཚོན་རྟགས་ཆེན་པོ་ཞིག་ཡིན་པ་ཨ་རིའི་གསར་ལམ་ཁག་ཏུ་གསུངས་ཡོད། Look, Americans and certainly Missourians are still demanding justice for all the harms inflicted upon them during the COVID-19 pandemic. We know it started in China. We know that they suppressed information that was relevant to the world's reaction to unleashing that pandemic on the rest of us. And then they འདི་ནི་མི་ཟོ་རིའི་མངའ་སྡེ་དང་ཨ་མི་རི་ཀ་ནས་རྒྱ་ནག་གིས་འཛམ་གླིང་ལ་ཏོག་དབྱིབས་ནད་ཡམས་ཐད་འགན་འཁྲི་འདྲི་རྩད་རྗེས་འདེད་ཀྱི་འགན་ལེན་དགོས་པའི་འཐབ་རྩོད་ཁྲོད་སྔོན་བྱུང་མྱོང་མེད་པའི་རྒྱལ་ཁ་ཡིན་པ་དང་། གུན་གསབ་དངུལ་འབོར་འདི་ནི་ལོ་རྒྱུས་ཀྱི་ཟིན་ཐོ་ལས་བརྒལ་ཡོད་པ་རེད། ཨ་རིའི་མི་ཟོ་རིའི་མངའ་སྡེའི་ཁྲིམས་དོན་ལས་ཁུངས་ཀྱི་ཁྲིམས་དཔོན་ཆེན་མོ་ཁོང་གིས་རྒྱ་ནག་ནས་བྱུང་བའི་ཏོག་དབྱིབས་ནད་ཡམས་ཁོ་བིད་19འགོས་ཁྱབ་བྱུང་བའི་གྱོད་གཞིའི་འོག་ཨ་སྒོར་ཐེར་འབུམ་24ར་ཚེག་5གི་གུན་གསབ་སྐྱིན་ཚབ་བསྡུ་ལེན་ཆེད་ཨ་རིའི་རྒྱལ་ཡོངས་སུ་ཡོད་པའི་རྒྱ་ནག་གི་རྒྱུ་དངོས་བཙན་གྱིས་བསྡུ་ལེན་བྱེད་རྒྱུ་ཡིན་ཞེས་ཀྱང་བརྗོད་ཡོད་པ་རེད། འོན་ཀྱང་འབྲེལ་ཡོད་ཆེད་མཁས་པ་ཚོས་དོན་དག་འདི་འགྲུབ་མིན་ཐད་ཐེ་ཚོམ་བྱེད་གཞིར་གྱུར་ཡོད་ན་ཡང་། དེ་དག་ཁྲོད་ཁྲིམས་དཔོན་ཞིག་གིས་ཁྱེད་རང་ལམ་འགྲོ་ཡོང་བར་སྨོན་ཞེས་བརྗོད་འདུག། རྒྱ་ནག་གི་ཨ་མི་རི་ཀར་བཅའ་སྡོད་གཞུང་ཚབ་ཁང་གི་མགྲིན་ཚབ་པ་ལིའུ་ཕིན་ཡུས་ནས་ཕྱི་ཟླ་3པའི་ཚེས་11ཉིན་རྒྱ་ནག་ཕྱོགས་ནས་ཨ་རིའི་མི་ཟོ་རིའི་ཁྲིམས་ཁང་གི་ཐག་གཅོད་དེར་ངོས་ལེན་མེད་ཚུལ་གྱིས། རྒྱ་ནག་གཞུང་གིས་ཏོག་དབྱིབས་ནད་ཡམས་ལ་གདོང་ལེན་གྱི་ཐབས་ཤེས་འཐེན་ཡོད་པའི་ཐད་དག་འབུད་བྱས་འདུག། མི་ཟོ་རིའི་མངའ་སྡེའི་ཁྲིམས་དོན་ལས་ཁུངས་ཀྱི་ཁྲིམས་དཔོན་ཆེན་མོ་དང་སྤྱི་མཐུན་ཚོགས་པའི་ཚོགས་མི་ ཨན་ཌི་རོ་སྦེ་ལི་ཡིས་ས་གནས་རྫོང་གི་རྫོང་དཔོན་སི་ཏྲེ་ཧྥིན་ལན་པོ་ཡིས་བཅད་ཁྲ་བཏང་བ་དེས་རྒྱ་ནག་དང་རྒྱ་ནག་དམར་ཤོག་ཚོགས་པ་དང་གཞུང་གི་ལས་ཁུངས་སམ་ཚན་རིག་ལས་ཁུངས་གཞན་བདུན་ལ་ཨ་རིའི་ནང་རིམས་ནད་ཀྱི་འགྲོ་གྲོན་ཐད་འགན་འཁྲི་འཁྱེར་དགོས་པའི་འབད་བརྩོན་ལ་ལོ་རྒྱུས་རང་བཞིན་གྱི་རྒྱལ་ཁ་ཐོབ་ཡོད་ཅེས་བསྔགས་བརྗོད་བྱས་ཏེ། གལ་ཏེ་རྒྱ་ནག་གིས་གུན་གསབ་དེ་དག་སྤྲོད་འདོད་མེད་ཚེ་མངའ་སྡེ་དེའི་ནང་རྒྱ་ནག་གི་བདག་དབང་ཡོད་པའི་རྒྱུ་ནོར་བཙན་གྱིས་བསྡུ་ལེན་བྱེད་རྒྱུ་དང་དེའི་ནང་ཞིང་ས་ཡང་ཚུད་ཡོད་ཅེས་བརྗོད་འདུག། དེ་ནི་རྒྱ་ནག་གིས་ཏོག་དབྱིབས་རིམས་ནད་སྐབས་སྒེར་གྱི་འགོག་སྲུང་ཡོ་ཆས་བསྡུ་ཉར་བྱས་པའི་རྐྱེན་འདིས་མི་ཛུ་རི་མངའ་སྡེ་དང་དེའི་མི་སེར་ལ་གནོད་སྐྱོན་བཏང་བའི་གཏུག་བཤེར་བྱས་པར་ཨ་རིའི་གནམ་གྲུ་ཁྲིམས་ཁང་གིས་དེར་རྒྱབ་སྐྱོར་བྱས་འདུག། ཁྲིམས་དོན་ལས་ཁུངས་ལ་བདེན་དཔང་མཁོ་སྤྲོད་བྱས་པའི་ནང་ཝུ་ཧན་གཙུག་ལག་སློབ་ཆེན་གྱི་དགེ་རྒན་ཆེན་མོ་བ་ཞིག་གིས་བརྗོད་ན། ཕྱི་ལོ་2019ལོའི་ཕྱི་ཟླ་9པར་ཏོག་དབྱིབས་ནད་ཡམས་ཕོག་པའི་ནད་པ་ཞིག་ཡོད་པ་ཤེས་རྟོགས་བྱུང་བ་དང་། དེ་བཞིན་སྙན་ཐོ་ལ་གཞི་བཞག་གིས་ཝུ་ཧན་ནད་དུག་ཞིབ་འཇུག་ཁང་གི་ཉམས་ཞིབ་པས་ཕྱི་ལོ་2019ལོའི་སྟོན་ཁར་ཏོག་དབྱིབས་ནད་ཡམས་དང་འདྲ་མཚུངས་ཀྱི་རིགས་བྱུང་བའི་དོགས་གཞིའི་རྐྱེན་རྩར་ཡིད་ཆེས་དགོས་པ་བརྗོད་ནས། གཏུག་བཤེར་ནང་སྐབས་དེ་ནས་ཧུ་པེ་ཞིང་ཆེན་ནང་སྔར་ལས་མང་བའི་ནད་ཡམས་བྱུང་བར་བརྟེན་བརྟག་ཞིབ་ཡོ་ཆས་མངགས་ཉོ་བྱེད་འགོ་བཙུགས་ཡོད་པ་བརྗོད་འདུག། རྒྱ་ནག་གིས་རིམས་ནད་ཐོག་མར་བྱུང་བའི་ཕྱི་ལོ་2000ལོར་གཏུག་བཤེར་དེ་དོན་མེད་རྫུན་གཏམ་ཡིན་ཚུལ་བརྗོད་ནས་ཟླ་བ་དང་པོའི་ནང་མི་ཛུ་རི་ནང་འཚོགས་པའི་དུས་ཐུང་གཏུག་བཤེར་ནང་ཞུགས་མེད། མི་ཛུ་རི་མངའ་སྡེའི་འཕྲོད་བསྟེན་དང་བགྲེས་སོང་ཞབས་ཞུ་ལས་ཁུངས་ཀྱི་གྲངས་ཐོ་ལྟར་ན། ཕྱི་ལོ་2020ལོ་ནས་ཕྱི་ལོ་2022ལོའི་བར་མི་ཛུ་རི་མངའ་སྡེའི་སྡོད་དམངས་21000ཙམ་ཏོག་དབྱིབས་ནད་ཡམས་དང་འབྲེལ་ཡོད་ནད་གཞིའི་འོག་རྐྱེན་འདས་ཕྱིན་ཡོད་པ་རེད། དེ་མིན་གོང་ཞུས་བཅད་ཁྲའི་ཐད་འབྲེལ་ཡོད་ཆེད་མཁས་པ་ཚོས་བཅད་ཁྲ་དེ་ལག་ལེན་བྱེད་རྒྱུ་ཁག་པོ་ཡིན་པར་བསམ་མཁན་ཡང་ཡོད་པ་རེད། ཁྲིམས་དཔོན་ཨན་ཌི་རོ་སྦེ་ལི་ནས་ཚེས་10ཉིན་གསལ་བསྒྲགས་སྤེལ་བའི་ནང་། རྒྱ་ནག་གི་རྒྱུ་ནོར་དེ་དག་མི་ཛུ་རི་མངའ་སྡེ་ཁོ་ནའི་ནང་ཡོད་དགོས་པའི་ངེས་པ་མེད་ལ། ཨ་རིའི་ས་ཁུལ་གང་དུ་ཡོད་ཀྱང་ཆོག། ང་ཚོས་གྱོད་དོན་འདི་དང་འབྲེལ་ནས་མངའ་སྡེ་གཞན་དང་མཉམ་འབྲེལ་བྱས་མེད་ཀྱང་། ང་ཚོས་གཞན་དག་ལ་རྒྱ་ནག་གཞུང་ལ་འགན་འཁྲི་བདའ་འདེད་གཏོང་རྒྱུ་དང་གནོད་འཚེ་ཕོག་མཁན་ཚོར་དྲང་བདེན་འཚོལ་ཞིབ་བྱེད་རྒྱུར་སྐུལ་ལྕག་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། མར་ཁེ་ཁྲི་གཙུག་ལག་སློབ་ཆེན་གྱི་ཆབ་སྲིད་རིག་པ་བ་ཕོལ་ནེ་ཏྲེལ་ནས། སྤྱིར་བཏང་རྒྱལ་སྤྱིའི་སྒྲིག་འཛུགས་ནས་རྩོད་རྙོག་འདི་རིགས་ཐག་གཅོད་བྱེད་དུས་གཞུང་གི་འཐུས་ཚབ་ནས་ས་གནས་ཀྱི་ཚབ་བྱས་ནས་ཁྲིམས་ཀྱི་ལམ་ནས་ཐབས་ཇུས་འཐེན་གྱི་ཡོད་ཀྱང་། རྩོད་རྙོག་འདི་རིགས་ནས་ཡུལ་གཉིས་ཀྱི་འབྲེལ་ལམ་ཛ་དྲག་ཏུ་གྱུར་ཏེ་མ་དངུལ་ལག་ཏུ་རག་རྒྱུ་ལས་སླ་བོ་མ་རེད་ཟེར། ཨ་རིའི་ཞིང་ལས་ལས་ཁུངས་ཀྱི་གྲངས་ཐོ་གསར་ཤོས་ལྟར་ན། ཕྱི་ལོ་2023ལོའི་ལོ་མཇུག་བར་རྒྱ་ནག་གི་ཁེ་ལས་ཚོང་གཉེར་ཁང་ཁག་ལ་མི་ཛུ་རི་མངའ་སྡེའི་ནང་ཞིང་ས་ཨེ་ཀར་44000ཙམ་གྱི་བདག་དབང་ཡོད་པ་དེ་ནི་མངའ་སྡེ་དེར་སྤྱིའི་ཞིང་ས་ཨེ་ཀར་ས་ཡ་44ཡོད་པ་དེའི་བཅུ་ཆའི་གཅིག་ཟིན་གྱི་ཡོད་འདུག། ཁྲིམས་དཔོན་སྦེ་ལི་ཡིས་ཁོང་གིས་སྲིད་འཛིན་ཌོ་ནལ་ཁྲོམ་དང་མཉམ་དུ་མངའ་སྡེ་དེའི་ནང་གི་རྒྱ་ནག་གི་རྒྱུ་ནོར་བསྡུ་ལེན་བྱེད་པར་འབད་བརྩོན་བྱེད་རྒྱུ་ཡིན་ཞེས་གསུངས་འདུག། འོན་ཀྱང་ནིའུ་ཡོག་གྲོང་ཁྱེར་གྱི་གཞུང་གི་ཁྲིམས་དཔོན་ཟུར་པ་ཌོ་ཁེན་ལེ་ཝིན་གྱིས་རྒྱ་ནག་གཞུང་ངམ་ཡང་ན་གྱོད་དོན་དེའི་ནང་གི་གཞི་རྟེན་མཁན་མེད་པ་དེ་དག་གིས་མི་ཛུ་རིའི་ནང་དངོས་པོ་གང་ཡང་བདག་དབང་ཡོད་མེད་གསལ་བོ་མེད་ཅེས་བརྗོད་དེ། ཁོང་གིས་སྦེ་ལི་ཡིས་མངའ་སྡེའི་ཕྱི་ལོགས་ཀྱི་རྒྱུ་ནོར་བཙན་གྱིས་བསྡུ་ལེན་བྱེད་པའི་དབང་ཚད་ཡོད་མེད་ལ་ཐེ་ཚོམ་ཡོད་པ་དང་། གལ་ཏེ་བཙན་གྱིས་རྒྱུ་ནོར་བསྡུ་ལེན་བྱེད་པའི་དབང་དུ་བཏང་ན་ཡང་དུས་ཚོད་འགོར་སྲིད་པ་སོགས་བརྗོད་དེ། ཡིན་ན་ཡང་འདི་ལ་ལམ་འགྲོ་ཡོང་བར་སྨོན། འདི་ནི་སྐད་ཆ་ནག་པོ་ཞིག་རེད། ཡིན་ན་ཡང་ཁྲིམས་ཁང་དུ་སླེབས་པའི་གནད་དོན་ཞིབ་ཕྲ་ཁ་གསལ་དུ་འགྲོ་གི་རེད་ཟེར། རྒྱ་ནག་ཕྱི་འབྲེལ་ལྷན་ཁང་གིས་གཟའ་འཁོར་འདིར་རིམས་ནད་རིང་གི་བྱ་སྤྱོད་དག་ཨ་རིའི་ཁྲིམས་ཁང་གི་ཁྱབ་ཁོངས་སུ་མི་གཏོགས་ཚུལ་དང་། ད་དུང་དེ་ནི་གྱོད་གཞི་བེད་སྤྱོད་ངན་པའི་འཁྱོག་བརྗོད་ཅིག་ཡིན་ཚུལ་དང་། ཁྲིམས་གཏུག་ཆུང་ཙག་རིགས་བེད་སྤྱད་དེ་རྒྱ་ནག་ཐོག་ནག་འགེལ་དང་མཚན་སྨོད་བྱེད་པ་དང་འགན་འཁྲི་གཞན་ལ་དཀྲི་བ་ནི་ནམ་ཡང་ལམ་ལྷོང་ཡོང་མི་སྲིད་ཅེས་སྐྱོན་བརྗོད་བྱས་འདུག། གང་ལྟར་གནས་སྟངས་འདི་ལས་ཨ་རིའི་ཁོངས་སུ་ཡོད་པའི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་རྒྱ་ནག་འཕྲོད་བསྟེན་ལྷན་ཁང་། ཝུ་ཧན་སྲིད་གཞུང་སོགས་གཏུག་བཤེར་མིང་ཐོའི་ནང་ཚུད་པའི་ལས་ཁུངས་དེ་དག་གི་རྒྱུ་དངོས་དེ་རིམས་ནད་འགོག་སྲུང་ཡོ་ཆས་གསོག་ཉར་གྱི་ཚོང་ལས་བྱ་སྤྱོད་དང་འབྲེལ་བ་ཡོད་པ་ཡིན་ན། བཀག་སྡོམ་བསྡུ་ལེན་གྱི་མིང་ཐོའི་ནང་ཚུད་ཟིན་པའི་རྐྱེན་ཚང་མས་དོ་སྣང་བྱེད་ཡུལ་དུ་གྱུར་ཡོད་པ་རེད། དེ་མིན་ཆེད་མཁས་པས་བརྗོད་ན། རྒྱ་ནག་གཏུག་བཤེར་ནང་ཞུགས་ནས་དག་འབུད་བྱས་མེད་ཀྱང་། བཅད་ཁྲ་དེ་ཕྱོགས་གཅིག་གི་བདེན་དཔང་དག་འབུད་ལ་ཕན་ཐོགས་ཡོད་ཀྱང་། ཕྱི་རྒྱལ་གྱི་སྲིད་དབང་ལ་བདག་དབང་ཆག་ཡང་ཚད་བཀག་གི་ཐོབ་ཐང་ཡོད་པས། རྒྱ་ནག་གིས་ཁྲིམས་ཀྱི་ལམ་ནས་རྒྱུ་དངོས་བཀག་སྡོམ་ཐད་གཏུག་བཤེར་བྱེད་སྲིད་པ་རེད་ཟེར། ཨ་རིའི་ཝེ་ཌི་སྦིར་སློབ་ཆེན་གྱི་རྒྱལ་སྤྱིའི་ཁྲིམས་ལུགས་རིག་པའི་སློབ་དཔོན་སྦ་རན་ཁི་ལགས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ། སྐོར་ཞིབ་ཁྲིམས་ཁང་བརྒྱད་པའི་གཏན་འབེབས་ནང་། རྒྱ་ནག་དང་རྒྱ་ནག་དམར་ཤོག་ཚོགས་པ་གྱོད་དོན་ཁྲོད་གཏུག་བཤེར་ཆག་ཡང་གི་ཐོབ་ཐང་མེད་ཀྱང་། ཁྲིམས་ལུགས་ནང་འབྲེལ་ཡོད་བཅད་ཁྲ་ལག་ལེན་དུས་སུ་ཆག་ཡང་དབང་ཆ་ཡོད་པས་རེད་ཅེས། The immunity of the assets. ཐོག་མར་རྒྱ་ནག་དང་རྒྱ་ནག་དམར་ཤོག་ཚོགས་པ་དང་གཞན་དག་གཏུག་བཤེར་བྱེད་སའི་རྒྱུ་དངོས་ཀྱི་ཆག་ཡང་ཐོབ་ཐང་དེ་ནི་ཚོང་ལས་ཁང་གི་ངོ་གདོང་བྱས་ནས། རྒྱ་ནག་གཞུང་གཉེར་ཚོང་ལས་ཁང་གི་ཉེས་འཛུགས་ཡིན་པ། དེའི་ངོ་བོ་གཅིག་ཡིན་པ་གསལ་བཤད་དགོས་པ་རེད། དེ་མིན་རྒྱ་ནག་ལ་དབང་བའི་ཨ་རིའི་ནང་ཡོད་པའི་ཚོང་ལས་ཁང་ཚང་མས་གཏུག་བཤེར་བྱེད་ཡུལ་གྱི་དབང་འོག་ཚུད་ཀྱི་མ་རེད་ཟེར། དེ་བཞིན་ སྦུར་སི་ཀིན་ཉམས་ཞིབ་ཁང་གི་ཉམས་ཞིབ་པ་དང་ཨ་རིའི་ཕྱི་སྲིད་དཔོན་རིགས་ཟུར་པ་གཞུང་གི་ཁྲིམས་རྩོད་པ་སི་ཀོ་ཊི་ཨན་ཌར་སན་ནས་འདི་རྒྱ་ནག་གི་བྱེད་སྟངས་དང་རག་ལས་པ་གསུངས་དོན། སྤྱིར་བཏང་གི་གནས་སྟངས་འོག་རྒྱལ་སྤྱིའི་ཁྲིམས་དང་འགལ་ཟླ་ཆགས་སྲིད། ཡིན་ན་ད་ལྟ་ཨ་རིས་རྒྱ་ནག་ལ་ཆག་ཡང་ཐོབ་ཐང་ཡོད་པ་དང་འགལ་ནས་དེ་ལྟར་བྱས་ཡོད་པས། གཞི་རྒྱ་ཆེ་བ་དེ་ཨ་རིའི་བྱེད་སྟངས་དང་འདྲ་མཚུངས་ཆགས་ཡོད། དེ་བས་ཨ་རི་དང་རྒྱ་ནག་ཡུལ་གཉིས་བར་གྱི་འབྲེལ་ལམ་ཧ་ལམ་སྔར་ལས་ཛ་དྲག་ཏུ་གྱུར་ནས། ཨ་རིའི་ཚོང་ལས་ཁང་དང་རྒྱ་ནག་གི་ཚོང་བདག་གནོད་ཚབས་ཐེབས་མཁན་དུ་གྱུར་ནས། ཚོང་འབྲེལ་བཀག་སྡོམ་དང་ཚོང་ལས་བྱ་ཐབས་དང་ཡང་ན་ཁེ་དབང་ཐད་ཚད་བཀག་བཟོ་གི་རེད་ཟེར། དེ་མིན་རྒྱ་ནག་ནང་ཏོག་དབྱིབས་ནད་ཡམས་བྱུང་ནས་ལོ་5་འཁོར་བའི་དུས་དྲན་དུས་སུ་རྒྱ་ནག་གཞུང་ཕྱོགས་ནས་བསམ་བཞིན་དུ་གནས་སྟངས་འདི་སྣང་མེད་དུ་གཏོང་བཞིན་ཡོད་པ་རེད། དེ་སྔ་རྒྱ་ནག་ཝུ་ཧན་ནས་ཏོག་དབྱིབས་ནད་ཡམས་འགོས་ཁྱབ་ཕྱིན་པའི་གནས་ཚུལ་ཐོན་པ་ནས་བཟུང་། ས་གནས་ཀྱི་སྨན་པ་ལི་ཝེན་ལིའང་ནི་ཆེས་ཐོག་མར་གནས་ཚུལ་དེའི་ཐད་ཚང་མར་ཉེན་བརྡ་གཏོང་མཁན་གྱི་སྨན་པའི་གྲས་ཀྱི་གཅིག་ཡིན་ཞིང་། སྐབས་དེར་ས་གནས་ཉེན་རྟོག་པས་ཁོང་འབོད་འགུག་བཀའ་བཀྱོན་ཕོག་པ་དང་། རྗེས་སུ་ཁོང་ལ་ཡང་ནད་ཡམས་འགོས་ཏེ་འདས་གྲོངས་ཕྱིན་ཡོད་པ་རེད། དང་ཐོག་རྒྱ་ནག་གཞུང་གིས་ནད་ཡམས་དེ་སྦས་གསང་བྱས་པའི་གནས་སྟངས་ལ་བརྟེན་ནས་ཁྱབ་གདལ་ཤུགས་ཆེར་ཕྱིན་ཏེ། ཨ་རིའི་གསང་བའི་ལས་རིགས་དང་འབྲེལ་ཡོད་ལས་ཁུངས་ནས་ཐེངས་མང་སྙན་ཐོ་བཏོན་པའི་ནང་། ཏོག་དབྱིབས་ནད་ཡམས་ཀྱི་འབྱུང་རྐྱེན་དེ་ཝུ་ཧན་ཚོད་ལྟའི་ཉམས་ཞིབ་ཁང་ནས་ཕྱིར་འབྱིན་བྱས་པ་མིན་པའི་བདེན་དཔང་རྩ་བ་ནས་དོར་ཐུབ་མེད་པ་རེད། ཕྱི་ལོ་2020་ལོའི་ཕྱི་ཟླ་4་པར་ཨ་རིའི་མི་ཛུ་རི་མངའ་སྡེའི་དེ་སྔའི་ཁྲིམས་དོན་ལས་ཁུངས་ཀྱི་ཁྲིམས་དཔོན་ཆེན་མོ་ཨེ་རི་ཁི་སི་ཀོ་མེ་ནས་རྒྱ་ནག་གཞུང་གིས་ནད་ཡམས་དེ་ཡོད་པ་དང་འགོས་ཁྱབ་སྐོར་གནས་ཚུལ་སྦས་གསང་བྱས་པ་མ་ཟད། སྒེར་གྱི་འགོག་སྲུང་ཡོ་ཆས་ཀྱི་བཟོ་སྐྲུན་དང་ཕྱི་འདྲེན་ཚོང་ལམ་བཅད་པའི་སྐོར་ཉེས་འཛུགས་གཏུག་བཤེར་བྱས་པར། སྐབས་དེར་ཁྲིམས་ཁང་གིས་ཕྱི་རྒྱལ་གྱི་བདག་དབང་ཆག་ཡང་ཁྲིམས་ལྟར་གྱོད་དོན་དེ་ངོས་ལེན་བྱས་མེད་པ་རེད། དེ་ལྟར་ཕྱི་ལོ་2024་ལོའི་ཕྱི་ཟླ་དང་པོར་ཚོང་ལས་བྱེད་སྟངས་ལས་བརྒལ་བའི་དཔེ་མཚོན་ལས་ཡང་བསྐྱར་གྱོད་དོན་དེར་ཞིབ་བཤེར་བྱས་པ་ཞིག་རེད། གོང་ཞུས་བཅད་ཁྲའི་ནང་མི་ཛུ་རི་མངའ་སྡེའི་བདེན་དཔང་མང་བོ་མཁོ་སྤྲོད་བྱས་པའི་ནང་། རྒྱ་ནག་གིས་ཏོག་དབྱིབས་ནད་ཡམས་ཀྱི་ཐོག་མའི་སྐབས་སུ་ནད་ཡམས་འགོག་སྲུང་ཡོ་ཆས་བདག་འཛིན་གྱིས་ཚོང་རར་མཁོ་སྤྲོད་བཀག་སྡོམ་བྱས་པའི་དཔེ་མཚོན་ནང་། ཨ་རིར་ཡོད་པའི་རྒྱ་ནག་གི་གཞུང་གཉེར་ཚོང་ལས་ཁང་གི་འགོག་སྲུང་ཡོ་ཆས་མང་བོ་གསོག་ཉར་བྱས་ནས་བཞག་པའི་རྐྱེན། མི་ཛུ་རིའི་མི་མང་གིས་རིན་གོང་ཆེན་པོ་སྤྲད་ནས་ཁ་རས་སོགས་མངགས་ཉོ་བྱེད་དགོས་བྱུང་བ་དང་། འགོག་སྲུང་ཡོ་ཆས་འདང་ངེས་མེད་པའི་རྐྱེན། ནད་པར་དཀའ་ངལ་ཆེན་པོ་འཕྲད་པ་སོགས་བརྗོད་ཡོད་པ་རེད། དེ་མིན་ཨ་མི་རི་ཀའི་མི་ཛུ་རི་མངའ་སྡེའི་དོན་དངོས་ཐོག་གྱོད་དོན་འདི་ལག་བསྟར་བྱེད་ཐུབ་མིན་ཐད་གོང་ཞུས་ཁྲིམས་ལུགས་ཆེད་མཁས་པ་ཚོས་ཐེ་ཚོམ་གྱི་རྣམ་འགྱུར་བསྟན་ཡོད་པ་དང་། གྱོད་དོན་དེ་མཐའ་མར་མཚོན་རྟགས་ཀྱི་རྣམ་འགྱུར་ཙམ་དུ་འགྱུར་སྲིད་པ་བརྗོད་ཡོད་ལ། ཁྲིམས་རྩོད་པ་ལོ་ཁན་ནས་འདི་ནི་མཚོན་རྟགས་རང་བཞིན་གྱི་འབད་བརྩོན་ཞིག་ཡིན་པ་དང་། དམིགས་ཡུལ་ནི་རྒྱ་ནག་གིས་འཛམ་གླིང་ནང་རིམས་ནད་ཁྱབ་གདལ་མ་ཕྱིན་སྔོན་ལ་ཇི་ལྟར་བསྒྲུབས་ཡོད་པ་དང་། དེ་བཞིན་ཅི་ཞིག་བསྒྲུབས་མེད་པའི་ཐད་འགན་འཁུར་དགོས་པའི་གནས་ཚུལ་ཐད་འགན་འཁྲི་ལེན་དགོས་པའི་སྐོར་གསལ་འདེབས་བྱས་པ་ཞིག་ཡིན། ཁྲིམས་རྩོད་པ་ཁོང་ནི་མི་ཛུ་རིའི་མངའ་སྡེར་ཁྲལ་འཇལ་མཁན་ཞིག་ཡིན་པའི་ཆ་ནས། སྤྱི་པའི་ནུས་ཤུགས་མང་བོ་སྤྱད་དེ་ལག་བསྟར་བྱེད་དཀའ་བའི་ཞུ་གཏུག་གྱོད་དོན་ཐད་གཏོང་བར་མོས་མཐུན་མེད། རྒྱ་ནག་ཕྱོགས་ནས་ཀྱང་དེར་ཕར་རྒོལ་གྱི་ཐབས་ཇུས་ལག་ལེན་བྱེད་སྲིད་པ་རེད་ཅེས་བརྗོད་ནས། ཁྲིམས་ལུགས་ཆེད་མཁས་པ་གཉིས་ནས་འདི་ལས་རྒྱ་ནག་གིས་ཀྱང་ཨ་རིའི་རྒྱུ་དངོས་རྒྱ་ནག་ནང་ཡོད་པ་བཀག་ཉར་དང་། ཡང་ན་ཨ་རིས་རྒྱ་ནག་ནང་གི་ཚོང་གི་མ་རྩ་འཛུགས་འཇོག་ཐད་བཀག་སྡོམ་བྱེད་སྲིད་ཀྱི་རེད་ཟེར། རྒྱ་ནག་ཕྱོགས་ནས་ཏོག་དབྱིབས་ནད་ཡམས་འགོས་ཁྱབ་ཀྱི་དུས་སུ་རྒྱ་ནག་གཞུང་གིས་ཐོག་མཐའ་བར་གསུམ་དུ་མི་དམངས་ཀྱི་ཚེ་སྲོག་ཨང་དང་པོར་བཞག་ནས། རྒྱ་ནག་དང་འཛམ་གླིང་གི་རྒྱལ་ཁབ་གཞན་དག་དང་མཉམ་དུ་ལག་གདང་སྦྲེལ་ཏེ་དཀའ་སྡུག་ལ་གདོང་ལེན་བྱས་ཡོད་ཚུལ་བརྗོད་ཀྱིན་འདུག། རྒྱ་ནག་གིས་ད་དུང་དོན་སྙིང་མེད་པའི་གཏུག་བཤེར་འདི་རིགས་ལས་རྒྱ་ནག་ནག་པོ་བཟོ་བ་དང་། རྒྱ་ནག་དེ་ཉེས་པ་འཁུར་མཁན་གྱི་ཚབ་བྱེད་པའི་བྱ་སྤྱོད་དེར་མཇུག་འབྲས་གང་ཡང་འབྱུང་རྒྱུ་མིན་པ་བརྗོད་འདུག། གསན་མཁན་རྣམ་པ། དེ་རིང་གི་ལེ་ཚན་གཏོང་མཚམས་འདི་ནས་འཇོག་རྒྱུ། ཁྱེད་ཚོས་གསན་པར་ལྕགས་མོ་མཚོ་གིས་བཀའ་དྲིན་ཆེ་ཞུ་གི་ཡོད། ལེ་ཚན་རྗེས་མར་ང་ཚོ་སླར་ཡང་མཇལ་ཡོང་། ད་བདེ་མོ་བྱོས། རྒྱ་ཆེ་བའི་གསན་མཁན་རྣམ་པ། དེ་རིང་གི་ལས་རིམ་ཁག་བཀོད་སྒྲིག་དང་རྒྱང་སྲིང་བྱེད་མཁན་གལ་ཐོག་དང་། རྩོམ་སྒྲིག་འགན་འཁུར་བ་དོན་གྲུབ་རྣམ་རྒྱལ་ལགས་ཡིན། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསན་པར་ཐུགས་རྗེ་ཆེ། ད་བདེ་མོ་བྱོས།